རེད། ད་སྤྱིར་བཏང་ང་ཚོ་ས་ཆ་ག་ན་ཡིན་ན་ཕྱི་སྣོད་ཀྱི་ཁོར་ཡུག་དང་ནང་བཅུད་ཀྱི་རིག་གནས་ཟེར་གི་འདུག་ཨ་རྒན་ལགས། རེད་ལ། ད་དེ་ཡིན་དུས་ལ་རྒན་བསྟན་འཛིན་སྔོན་མ་ལྟ་རུ་ནགས་ལས་བྱོས་ནོ་ཕྱག་ལས་མང་པོ་གནང་ས་རེད། འདི་གི་ངས་ལྟ་ན་ཕལ་ཆེར་དེ་སྤོ་བོ་རྫོང་གི་རི་ཆུ་ནགས་གསུམ་མང་པོ་བསྐོར་འགྲོ་ཚར་གྱི་རེད་བསམ། ད་དེ་རིང་སང་ཉིན་སྤོ་བོ་ས་ཆ་ལ་ཡུལ་སྐོར་བཟོ་མཁན་ལ་མང་པོ་འགའ་རེད། ད་རྒན་ལགས་ཀྱི་ཅི་ཞིག་སེམས་ནང་གི་སྤོ་བོ་གི་ཡུལ་ལྗོངས་ཟེར་ན་ཡང་འདྲ། ཕྱི་སྣོད་ཀྱི་དེ་བཀོད་པ་ན་དེ་ངོ་སྤྲོད་ཅིག་གནང་གི་ན་ག་འདྲ་འདྲ་ཅིག་གནང་ས་རེད། ད་སྤོ་བོ་དེ་དངོས་སུ་གི་ང་ཚོ་བོད་ཡོངས་ལ་ལྟ་རྒྱག་ན་དེ་ཕྱི་ཕྱོགས་ཀྱི་དེ་ནས་བཀོད་པ་དང་ནང་གི་དེ་ནས་སྙིང་བཅུད་གང་ནས་བལྟས་ན་ཁོང་ཤེས་མ་ཤེས་པ། དངོས་སུ་གི་དེ་ང་ཚོ་རི་མོ་མཁས་ཅན་གྱི་དེ་ནས་བྲིས་བཞག་པ་ནང་བཞིན། ལགས་སོ། ཨོ་དེ་འདྲ་ཅིག་རེད་འདུག་བསམ་འདུག་ལ། ཨང་གི། ལྷག་པར་དུ་ང་ཚོ་སྤོ་མི་ལ་ཡིན་ན་དེ་ནས་ཆུ་གི་ཐོན་ཁུངས་དེ་ཧ་ཅང་གི་དེ་ནས་འབེལ་པོ་ཡིན་པ། ཆུ་གི་དེ་ནས་ཐོན་ཁུངས་འབེལ་པོ་ཡིན་ས་མ་ཟད་དེ་ཆུ་ལག་དེ་ཚོ་ཆེན་པོ་ཡོད་པ། དེ་ང་ཚོ་སྤོ་བོ་གི་དེ་ནས་མ་ཡུམ་ལྟ་བུ་གི་དེ་ནས་ཕ་ལུང་གཙང་པོ་དེ་ཡིན་ན་དེ་ནས། ང་ཚོ་དཔའ་ཤོད་ཀྱི་ར་འུ་ལྔ་མཚོ་ནས་དེ་ནས་མར་བབས་བཞག་པ་གི་ཆུ་དེ་ལ་དེ་ནས་ང་ཚོ་གཡུ་ཕུག་གཙང་པོ་ཟེར་གོ། ལགས་སོ་གི། དེ་ནས་ང་ཚོ་ཆོས་རྫོང་གཙང་པོ་ཡིན་དེ་འདབས་འབྲེལ་ནས་དེ་ནས་ཕ་ལུང་གཙང་པོ་ཟེར་ཐོགས་རེད། ཨང་གི། འོ་དེ་ན་ནས་དེ་ནས་རྦ་རླབས་ལང་ལོང་དུ་རྒྱུག་ནས་ཤར་ནས་དེ་ནས་ནུབ་བར་དུ་ལ་དེ་ནས་རྒྱུག་འགྲོ་བ། དེ་གི་ནང་ཤོག་ལ་དེ་ང་ཚོ་སྤོ་སྟོད་ཀྱི་དེ་ནས་སྤོ་སྟོད་གཙང་པོ་དང་ཡར་ཀླུང་གཙང་པོ་གཉིས་དེ་འདུས་ནས་དེ་ནས་དེ་བབས་འགྲོ་རྒྱུ། དེ་བཞིན་གྱི་དེ་ནས་ང་ཚོ་གི་དེ་ནས་ཐོགས་མེད་ཀྱི་རྒྱུད་ལ་སླེབས་པའི་སྐོར་ལ་དེ་ནས་ཡིད་འོང་གི་གཙང་པོ་འདུས་འགྲོ་རྒྱུ། དེ་ནས་ང་ཚོ་དཔལ་ཡུལ་ཆུས་ཀྱི་དེ་ནས་ས་འདྲེས་ཚང་ལ་སླེབས་འོང་དུས་དེ་སྟོང་རྒྱུག་གཙང་པོ་འདུས་འགྲོ་རྒྱུ། དེ་ནས་ཐད་ཀར་དེ་ནས་ལྷོ་ལ་ཡར་འཕྲེད་ཕྱོགས་བྱས་ནས་དེ་ནས་ཡར་ཀླུང་གཙང་པོ་ནང་འདུས་ཏེ། དེ་ནས་བོད་ཀྱི་ནང་ཤོད་ཆུ་ཆེན་ནང་ཤོད་ལ་དེ་ཡར་ཀླུང་གཙང་པོ་གི་དེ་ནས་ཆུ་ལག་ཆེ་ཤོས་དེ་ཡིན་པ། ཕ་ལུང་གཙང་པོ་དེ། དེ་ནི་ང་ཚོ། འདི་ནས་ལ་ཕ་ལུང་གཙང་པོ་ཟེར། དེ་ལ་ཕ་ལུང་གཙང་པོ་ཟེར། བྱས་ཙང་ཕ་ལུང་གཙང་པོ་དེ་ནི་ང་ཚོ་སྤོ་བོ་ཆུ་ཡུལ་ལུང་ཚང་མ་གི་དེ་ནི་ང་ཚོ་རིག་གནས་ཀྱི་འབྱུང་ཁུངས་མ་ཡུམ་ལྟ་བུ་གི་དེ་ནི་གཙང་ཆུ་དེ་ཡིན་པ། ཨོ་དེ་ལ་དེ་ནི་ཚང་མ་གི་དེ་ནི་སྤོབས་སེམས་སྐྱེ་འོས་པ། ཨོ་ཨ་འདྲ་གི་དེ་ནི་རྣམ་པ་ཅིག་རེད། ལགས་སོ། དེ་ཆེ་མེད་ཡག་མོ། ཨོ་དེ་མིན་པ་གི་དེ་གཞན་དག་གི་ང་ཚོ་སྤོ་མི་ལ་ཡ་དེ་ནས་ལུང་དྲུག་གི་ལ་ལ་ལུང་ལ་ནང་ཤོད་ལ་གངས་བོད་གི་དེ་ནས་རི་ལ་ཡིན་ན་དེ་ནས་གངས་རི་མང་པོ་ཡོད་པ། ཨོ་གངས་རི་མང་པོ་ཡོད་པ་མ་ཚད་གངས་འཁྱག་དེ་ལས་ཀྱང་མང་པོ་ཡོད་པ། དེ་བཤད་སྲོལ་ནང་ཤོད་དེ་ང་ཚོ་མ་ཚད་པ་དེ་ལོ་རྒྱུས་ཀྱི་དེབ་ཆེན་ནང་ཤོད་ང་ཚོ་ཁམས་ཀྱི་དེ་ནས་ལོ་རྒྱུས་ཆེན་པོ་ནང་ཤོད་ལ་བཀོད་ཡོད་རེད། ལགས་སོ་གི། ལོ་རྒྱུས་ཆེན་པོ་ནང་ཤོད་ལ་དེ་ནས་ང་ཚོ་ཁམས་ལ་ཡ་དེ་ནས་མདུད་པ་ཆེན་པོ་གསུམ་ཡོད་ཟེར། མདུད་པ་ཆེན་པོ་གསུམ། ཡ། མདུད་པ་ཆེན་པོ་གསུམ་ནང་ཤོད་ལ་དེ་ནས་སྤོ་བོ་གངས་ཀྱི་མདུད་པ་ཟེར། ཨོ་དེ་ནས་ཉག་རོང་ལྕགས་ཀྱི་མདུད་པ་ཟེར། ཨོ་དེ་ནས་ས་ངན་ས་ཡི་མདུད་པ་ཟེར། ས་ངན་ས་ཡི་མདུད་པ། ཨོ་གངས་ཀྱི་མདུད་པ་དེ་སྤོ་བོ་གངས་ཀྱི་མདུད་པ་དེ་དེ་ནས་སྤོ་བོ་ཡིན་ཟེར། ཡ། སྤོ་བོ་ལ་དེ་ནས་སྟོད་སྨད་ག་ས་ལ་ཡ་དེ་ནས་གངས་ཀྱི་དེ་ནས་གངས་འཁྱག་དེ་དེ་ནས་བཀྲ་མོ་ཡོད་ཟེར། ལགས་སོ། ཨོ། ཕྱི་ཕྱོགས་ཕར་བལྟས་ན་དེ་རི་སྔོ་ཏིང་ཏིང་ཡིན་ན་རི་གི་སྦུག་ནང་ཤོད་ལ་དེ་ནས་གངས་ཆུ་གང་དེ་ཡོད་ཟེར། ཨོ་ཨ་འདྲ་གི་དེ་ནས་གངས་ཀྱི་དེ་ནས་གངས་ཆུ་གི་དེ་ནས་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ། གངས་འཁྱག་མང་པོ་ཡོད་པ། ཅིག་གངས་རི་ཞིག་2000་འདྲ་ཡོད་རེད་ཟེར། ཆེ་ཆུང་དེ་ནས་ཡིན་ས་རེད་ཡ་གི། ཨོ་རི་ལ་དེ་ནས་ད་སོང་དངོས་སུ་གི། 2200 4000། ཀྲུང་གོ། 400་ལྷག་ཙམ། 2400་ལྷག་ཙམ། ཨོ་དེ་ཡོད་ཟེར་ནས། ཨོ་དེ་འདྲ་ད་སོང་དེ་རྩིས་རྒྱག་འོང་དུས་དེ་འདྲ་བཤད་བསྡད་པ་ལ། ཡིན་ཙང་ཆུ་དེ་ནས་ཕ་ཡུལ་རི་ཕ་ཡུལ་ཟེར། དེ་ནས་བར་ལ་དེ་ནས་རྦད་དེ་གནམ་འོག་གི་དེ་ནས་ཤིང་ནགས་ཚང་ཚིང་གི་དེ་ནས་དཀྲིགས་བསྡད་པ། ཤིང་ནགས་ལ་དེ་ནས་ཤིང་སྣ་མང་པོ་ཡོད་པ། རྦད་དེ་དེ་ནས་གོས་སྔོན་གྱི་དེ་ནས་བླུགས་བཞག་པ་ནང་བཞིན། དབྱར་དགུན་སྟོན་དཔྱིད་མེད་ལ་དེ་ནས་རྣམ་པ་འདྲ་མིན་གྱི་དེ་ནས་སྔོ་ཏིང་ཏིང་དེ་ནས་ཆགས་བསྡད་པ། མཐའ་ལ་དེ་ནས་ང་ཚོ་དེ་ནས་ཞིང་ཁ་ཡིན་ན་དེ་ནས་ཆེན་པོ་ཡོད་པ། ཞིང་ཁ་གི་དེ་ནས་ས་རྒྱུ་ལེགས་པོ་ཡོད་པ། དེ་ནས་ཞིང་འབྲོག་གི་ཐོན་ཁུངས་ཡག་པོ་ཡོད་པ། ལྷག་པར་དུ་དེ་ནས་ནགས་ཚལ་འོག་ལ་ཡ་ནགས་ཀྱི་རི་རྒྱུད་ཟེར་བ་ང་ཚོ་རེད། ནགས་ཀྱི་རི་རྒྱུད་ཡིན་ན་དེ་ནས་འདྲ་མི་འདྲ་རྩྭ་སྨན་ལ་སོགས་པ་དང་དེ་ནས་དེ་འདྲ་གི་འབེལ་པོ་ཡོད་པ། ཡིན་ཙང་སྤོ་བོ་ཡུལ་དེ་དེ་ང་ཚོ་བོད་ཀྱི་ནང་ཕྱོགས་ནས་དེ་ནས་ས་བབ་མཐོ་དམན་འཚམ་པོ། དེ་མི་ད་ལྟ་ང་ཚོ་འདུག་ས་དེ་མཚོ་འཕགས་2300་ལ་འགྲོ་ཡས་ཤིག་མིན་ག། 2700། 2700་ལྷག་ཙམ་རང་རེད། ཧ་ཅང་མཐོ་དམན་རན་པ་ཡིན་ས། ཨ་རེད་རེད། ལགས་སོ། དེ་མི་གི་འབྱུང་ལུས་ལ་དེ་ནས་འཕྲོད་པོ། དེ་འདྲ་ཡོད་པ་མ་ཚད་དེ་ནས་ཡུལ་ལུང་གི་དེ་ནས་ཐོན་ཁུངས་འབེལ་པོ་ཡོད་ལེ། ཨོ་དེ་འདྲ་གི་དེ་ནས་ཡུལ་ཁམས་ ཡག་པོ་ཅིག་རེད། འོ་དེ་ཚང་མ་གི་ད་ངོས་འཛིན་དུ་མ་སོང་ཆེ་ཕྱོགས་ཅིག་འགྲོ་དོན་ནང་ལ་འདུག་ཡག་ནི་ད་ནི་ཚོར་སྣང་ཡག་ད་ག་ཚོད་འོང་མ་རེད་བ། ལགས་སོ་ལགས་སོ། དེ་ཕྱི་ལོགས་རེ་རེ་འགྲོ་དེ་ཚོ་རེ་རེ་ཁོང་རེ་ཚང་མ་ཧང་སང་ནས་ཨ་འདྲ་མི་འདུག་ཟེར་ནས་ཡང་རྩེ་ངོས་འཛིན་ རེད་རེད་རེད། བཟོ་ཡི་བྱས་ནས་ད་ནི་པ་རྣམ་པ་འདྲ་མི་འདུག་ཟེར་ནས་ད་ དེ་རེད་དེ་རེད། ཚོར་སྣང་